རྟོག་པའི་དྲ་བ་རྣམ་སེལ་ཅིང་། ས་ཆེན་རྒྱ་མཚོ་ཀུན་མ་པ། ཀུན་ཏུ་བཟང་པོ་འོད་ཟེར་དང་ལ་སོགས། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། མཆོད་པ་བརྗོད་པ་སྔོན་དུ་བཏང་ནས་ནི་ཐོག་མར་དགེ་བའི་བཤེས་གཉེན་མཆོག་དང་ཨ་ནི་ངའི་མིང་གྲོགས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཆབས་ཅིག་ཨ་ནི་དེ་ག་རེ་སྐོར་ལ་བཤད་ཡིན་ལབ་ན་ར། སྐྱེ་བ་སྔ་ཕྱིའི་སྐོར་ལ་བཤད་ཡིན། ཨ་ནི་སྐྱེ་བ་སྔ་ཕྱི་མ་བཤད་གོང་ལ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་བའི་ཨ་ནི་རྒྱང་འཕེན་པ་དང་ནང་པ་དེ་ཚོ་གི་ཨ་ནི་རྩོད་པ་ག་འདྲ་བྱུང་ཡོད་མེད་འོ་དེའི་སྐོར་ལ་བཤད་ཡིན་ར། དང་པོ་ཨ་ནི་རྒྱང་འཕེན་པ་དེ་ཚོ་གི་སྐྱེ་བ་སྔ་ཕྱི་ཁོ་རང་ཁས་ལེན་གྱི་ཡོད་མ་ར། དེ་སོང་ཙང་ཁོང་ཚོ་གི་ཨ་ནི་ཚད་མ་སྐྱེས་བུ་ལབ་ཡ་དེ་ཡོད་མ་རེད་ལབ་རེད། ཨ་ནི་ནང་པ་དེ་ཚོ་གི་ཨ་ནི་ཚད་མ་སྐྱེས་བུ་ལབ་ཡ་དེ་ཡོད་ལབ་ནས་སྒྲུབ་བྱེད་ག་རེ་བཀོད་རེད་ལབ་ན། སྒྲུབ་བྱེད་ཐུགས་རྗེ་སྒོམ་ལས་འདས་ལབ་ནས་བཀོད་འདུག་ར། དེ་ཚིག་དེ་ག་རེ་བསྟན་གྱི་རེད་ལབ་ན་ར། ཚད་མ་སྐྱེས་བུ་ལབ་ཡ་དེ་ཡོད་ལབ་ནས་བསྟན་གྱི་ཡོད་ར། ཨ་ནི་ཐུགས་རྗེ་ཆེན་པོ་དེ་ག་འདྲ་ཡོད་ལབ་ན། ཐུགས་སྙིང་རྗེ་ཆེན་པོ་དང་ནི་སྒོམ་པ་ལ་བརྟེན་ནས་ནི་ཚད་མ་སྐྱེས་བུ་ལབ་ཡ་དེ་ཡོད་རེད་ལབ་ནས། ཐུགས་རྗེ་ཆེན་པོ་དེ་ཡང་ནི་རྒྱུ་མེད་པ་མ་རེད། རྒྱུ་ཡོད་པ། ཨ་ནི་རྒྱུ་དེ་ཡང་རྒྱུ་མཐུན་པ་ཡོད་པ། ཨ་ནི་རང་གི་རིགས་འདྲ་སྔ་མ་ལ་བརྟེན་ནས་ནི་རིམ་པ་རིམ་པ་བྱས་ནས་ཨ་ནི་མཐར་སངས་རྒྱས་ཀྱི་གོ་འཕང་ལབ་ན་མི་འདུག་ཨ་ནི་ཚད་མ་སྐྱེས་བུ་ལབ་ཡ་དེ་ཡོད་རེད་ལབ་ནས་ཨ་ནི་ནང་པ་དེ་ཚོ་གི་སྒྲུབ་བྱེད་ནི་དག་བཀོད་འདུག་ར། ཨ་ནི་དེ་ལ་རྒྱང་འཕེན་པ་དེ་ཚོ་གི་ག་རེ་ལབ་ཡོད་ན། ཚད་མ་སྐྱེས་བུ་ལབ་ཡ་དེ་མི་འདུག་ག་རེ་བྱས་ན་ན། ག་རེ་སྐྱེ་བ་ཕྱི་མ་ལབ་ཡ་དེ་ཐོན་ཡ་མི་འདུག་ལབ་ནས་ཨ་ནི་ཚད་མ་སྐྱེས་བུ་ལབ་ཡ་དེ་ཡང་ཡོད་མ་རེད། ཨ་ནི་སྐྱེ་བ་ཕྱི་མ་ཡང་ཡོད་མ་རེད་ལབ་ནས་ཨ་ནི་ལབ་འདུག་ར། འོ་དེ་ལ་ནི་རྒྱང་འཕེན་པ་དེ་ཚོ་གི་རྩ་བ་ག་རེ་བཀོད་རེད་ལབ་ན། ལུང་ནི་ལུང་ནི་བསྟན་པའི་ཕྱིར། དགོངས་པར་སྒྲུབ་པ་མི་བྱེད་ན། མ་ཡིན་དེ་ནི་བཀག་ཕྱིར་རོ་ལབ། ཨ་ནི་ལུང་ནི་ལུང་ནི་བསྟན་པའི་ཕྱིར་ལབ་དེ་ནི་ག་རེ་ལབ་ཀྱི་ཡོད་ལབ་ན། སེམས་དེ་ཨ་ནི་ལུང་ལ་བརྟེན་ནས་བསྟན་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ནི་དཔེ་ག་རེ་བཀོད་འདུག་ལབ་ན། སྒྲོན་མེ་དང་འོད་ལྟ་བུ་རེད། ཨ་ནི་ལུང་མེད་པ་ཆགས་དུས་སྐབས་སུ་སེམས་དེ་ཡང་མེད་པ་ཆགས་འགྲོ་གི་ད། ཨ་ནི་ད་ག་ནང་བཞིན་ནི་སྒྲོན་མེ་མེད་པ་ཆགས་དུས་སྐབས་སུ་འོད་དེ་ཡང་མེད་པ་ཆགས་འགྲོ་གི་ད། ཨ་ནི་དེ་ཚོ་མེད་པ་ཆགས་དུས་སྐབས་སུ་ནི་སྐྱེ་བ་ཕྱི་མ་ཁོང་ཚོ་མེད་པ་དེ་སང་ཨ་ནི་དེ་ཚོ་ཨ་ནི་དཔེར་ན་ག་རེ། རྩིག་པ་དང་རྩིག་པའི་རི་མོ་ནང་བཞིན་རེད་ལ། རྩིག་པ་མེད་པ་ཆགས་དུས་སྐབས་སུ་ཨ་ནི་རྩིག་པའི་རི་མོ་དེ་ཡང་མེད་པ་ཆགས་ཀྱི་རེད་ལ། ཨ་ནི་དགོངས་པ་སྒྲུབ་པ་མི་བྱེད་ན་ལབ་དུས་སྐབས་སུ་ནང་པ་དེ་ཚོས་ག་རེ་ལབ་རེད་ན། གལ་སྲིད་སྒོམ་སྒྲུབ་པ་ལ་བརྟེན་ནས་སྐྱེ་བ་མི་སྲིད་པ་ཡིན་ན་མ་ཡིན་དེ་ནི་བཀག་ཕྱིར་རོ་ལབ་དེ་ཨ་ནི་གང་ལ་ནི་ག་རེ་སློབ་དཔོན་ཆོས་གྲགས་དང་ཕྱོགས་གླང་དེ་ཚོ་གི་བཀག་ཡོད་ར། བཀག་སྟངས་དེ་ག་འདྲ་རེད་ལབ་ན། བཀག་པའི་རྒྱུ་མཚན་དེ་ག་རེ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ང་ཚོ་ནང་བཞིན་ཨ་ནི། ཐོག་མ་སྐྱེ་བ་དང་ནི་ཚད་མར་གྱུར་པ་མ་རེད། ཐོག་མ་ཚད་མར་གྱུར་པ་མ་རེད། སངས་རྒྱས་བཅོམ་ལྡན་འདས་ཡང་ང་ཚོ་ནང་བཞིན་ནི་ལས་དང་པོ་བ་ཞིག་བྱས་ནས་ནི་དགེ་བ་བསགས་པ་དང་ནི་སྡིག་པ་སྦྱོང་བ་དང་དེ་ལ་བརྟེན་ནས་ནི་ཁོང་རྒྱུད་ལ་ནི་སྙིང་རྗེ་ཆེན་པོ་དང་ནི་སྐྱེ་བ་རེད་ལབ་ར། ཨ་ནི་གཉིས་པ་དེ་ག་རེ་ལབ་ན། ནི་སྐྱེ་བ་སྔ་མ་བསྟན་པའི་རྩ་བ་དེ་ག་རེ་ལབ་ན། སྐྱེ་བ་ཡོངས་སུ་ལེན་པས་ན། འབྱུང་བ་དབང་པོ་ལུས་དག་ནི། རང་གི་རིགས་ལ་ལྟོས་མེད་ཅིང་། ལུས་ནི་འབའ་ཞིག་ལེན་སྐྱེ་མིན། ཧ་ཅང་ཐལ་ཏེ་སྐྱེ་བ་སྔ་མ་སྒྲུབ་པའི་རྩ་བ་དེ་ར། བསྟན་སྟངས་ག་རེ་ལབ་ན། སེམས་ཅན་ཐམས་ཅད་ནི། སེམས་ཅན་ཐམས་ཅད་རང་གི་སྐྱེ་བ་ལེན་སྟངས་དེ་ནི་རང་གི་འབྱུང་བ་དང་དབང་པོ། རང་གི་འབྱུང་བ་དང་མིག་གི་དབང་པོ་ལ་བརྟེན་ནས་ཨ་ནི་མིག་དབང་དང་ལུས་ལ་བརྟེན་ནས་ཨ་ནི་ལུས་སྐྱེ་བ་རེད། དཔེར་ན་ཨ་ནི་རང་གི་རིགས་འདྲ་སྔ་མ་སེམས་ལ་བརྟེན་ནས་སེམས་སྐྱེ་གི་ཡོད་རེད་ལབ་ར། ཨ་ནི་ལུས་ཁོ་ན་ལ་བརྟེན་ནས་སེམས་སྐྱེ་གི་ཡོད་མ་རེད། གལ་སྲིད་ལུས་ཁོ་ན་ལ་བརྟེན་ནས་སེམས་སྐྱེ་གི་ཡོད་ན་འོ་དེ་ཧ་ཅང་ཐལ་འགྲོ་གི་རེད་ལབ་རེད། ཨ་ནི་སྐྱེ་བ་སྔ་མ་སྒྲུབ་པའི་རྟགས་སྦྱོར་དེ་ག་རེ་ལབ་ན། སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་རིགས་འདྲ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ལབ་ནས་བཀོད་འདུག་ར། ཨ་ནི་གཉིས་པ་དེ་ནི། མཚམས་སྦྱོར་བར། ནུས་ལྡན་མཐོང་བ་གང་དེ་ལ། ཅིག་ཤོས་ཡོད་རྒྱུ་གང་མེད་པ། གང་གི་ཕྱིར་ན་མཚམས་སྦྱོར་མེད། ནི་སྐྱེ་བ་ཕྱི་མ་སྒྲུབ་པའི་རྟགས་སྦྱོར་དེ་ར། མཚམས་སྦྱོར་བ་ལབ་དུས་སྐབས་སུ་སྐྱེ་བ་འདི་ནས་ནི་ཤི་ཚར་བའི་རྗེས་ལ་སྐྱེ་བ་ཕྱི་མ་ལ་སྐྱེ་ཡ་དེ་མཚམས་སྦྱོར་དང་འོ་དེ་ལ་མཚམས་སྦྱོར་ལབ་ཡོད་ར། མཚམས་སྦྱོར་སྟངས་དེ་ག་རེ་ལབ་ན། ནུས་ལྡན་མཐོང་བ་གང་དེ་ལ་ལབ་དུས་སྐབས་སུ་ནུས་པ་ལ་བརྟེན་ནས་མཐོང་གི་ཡོད་ར། ནུས་པ་དེ་ག་འདྲ་རེད་ལབ་ན། ཉོན་མོངས་གསུམ་དང་ཨ་ནི་ཉོན་མོངས་གསུམ་དང་སྲེད་པ་དང་མ་རིག་པ་ལ་སོགས་པ་ལ་བརྟེན་ནས་མཚམས་སྦྱོར་གྱི་འོ་དེ་ལ་ལབ་ཡོད་ར། ཨ་ནི་སྐྱེ་བ་ཕྱི་མ་སྒྲུབ་པའི་རྟགས་སྦྱོར་དེ་ག་རེ་ལབ་ན། འཆི་ཁ་མའི་རིག་པ་ཆོས་ཅན། རང་གི་རིགས་འདྲ་ཕྱི་མ་མཚམས་སྦྱོར་ཏེ་རིག་པ་ཡིན་པའི་ཕྱིར་ལབ་ནས་བཞག་འདུག་ར། ཨ་ནི་དེ་ནི་གང་དུ་འགྲོ་ཤེས་ལ་སོགས་པ། སྐྱེས་བུ་སྐྱེ་བར་མི་འགྱུར་བའི། ས་སོགས་ཆ་དེ་གང་ཡང་མེད། དེ་ཕྱིར་ཐམས་ཅད་ས་བོན་དག་དེ། ག་རེ་བསྟན་གྱི་ན། གང་དུ་འགྲོ་ཤེས་ལ་སོགས་པ་ལབ་དེ་ནི། འབྱུང་བ་བཞི་པོ་ལ་བརྟེན་ནས་ནི་སྐྱེས་བུ་སྐྱེ་ཡ་དེ་ནི་མི་སྲིད་པ་མ་རེད། སྐྱེས་བུ་སྐྱེ་ཡ་དེ་ཡོད་རེད་ཟེར། གང་ལ་ཁྱོད་ཚོ་གིས་ཨ་ནི་ལུས་ལ་བརྟེན་ནས་ལུས་དེ་སྐྱེ་གི་ཡོད་ལབ་པ་ཡིན་ན། ཨ་ནི་ས་སོགས་ཆ་དེ་གང་ཡང་མེད། འདུས་བྱས་ཐམས་ཅད་ས་བོན་དང་དེ་གི་ཨ་ནི་ས་སོགས་འབྱུང་བ་བཞི་ཡང་མེད་པ་ཆགས་འགྲོ་གི་རེད། གལ་སྲིད་ས་སོགས་འབྱུང་བ་བཞི་ཡང་མེད་པ་ཆགས་ཀྱི་ཡོད་ན་ཨ་ནི་ས་སོགས་ཚང་མ་དེ་ནི་སྲོག་ཆགས་སུ་འགྱུར་འགྲོ་གི་རེད། གལ་སྲིད་སྲོག་ཆགས་ག་རེ་ས་སོགས་ཚང་མ་སྲོག་ཆགས་སུ་འགྱུར་འགྲོ་གི་ཡོད་ན་ཨ་ནི་གསལ་ཤིང་འདི་ཚོ་ཡང་གསལ་ཤིང་འདི་ཚོ་ཨ་ནི་རྒྱུད་དུ་གྱུར་པའི་ཐལ་དུ་འགྲོ་གི་རེད་ལ། ཨ་ནི་དེ་ཕྱིར་དབང་སོགས་རང་རིག་ལ། ལྟོས་པ་མེད་པར་རྒྱུ་ཡིན་ན། ཇི་ལྟར་སྤྱི་ནི་ཡོད་འགྱུར་ཞེས། ཀུན་རྒྱུ་ཁྱད་པར་མེད་ཕྱིར་རོ། དེ་ག་རེ་བསྟན་གྱི་ལབ་ན་ར། དེ་ཕྱིར་དབང་སོགས་རང་རིག་ལ། རང་གི་རིགས་འདྲ་སྔ་མ་ལ་བརྟེན་ནས་ཨ་ནི་རང་གི་འབྲས་བུ་ཕྱི་མ་སྐྱེ་ཡ་དེ་ཡོད་རེད་ཟེར། ལྟོས་པ་མེད་པར་རྒྱུ་ཡིན་ན་ལ་དེ་སྐབས་སུ་ནི་ལྟོས་པ་མེད་པར་རྒྱུ་ལས་ནི་འབྲས་བུ་འབྱུང་བ་དེ་མི་སྲིད་པ་རེད། གལ་ཏེ་འབྱུང་བ་གཅིག་ཡང་ནི་རྒྱུ་བྱེད་ཀྱི་ཡོད་ལབ་ན་ནི་ཐམས་ཅད་ཀྱི་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ལ་ར། ཨ་ནི་དཔེར་ན་རྒྱུ་ས་དེ་གི་ནི་འབྲས་བུ་མེ་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། ཁོང་ཚོ་འབྱུང་བ་ཡིན་པ་གཅིག་པ་ར་ལ་ར། ཨ་ནི་བ་རྣམས་རེ་རེ་ལ་གནོད་ན། ཡིད་བློ་ལ་ནི་ཡོད་མ་ཡིན། དེ་གྱུར་ན་ནི་དེ་དག་ཀྱང་། འགྱུར་བ་ལྟར་དུ་མཐོང་བ་ཡིན། དེ་ཕྱིར་བློ་ནི་མ་ཡིན་ཏེ། བློ་ལ་ནི་བརྟེན་པ་འགའ། དབང་པོ་རྣམས་ཀྱི་རྒྱུ་ཡིན་པས། དེ་ཕྱིར་བློ་ལས་དབང་པོ་ཡིན། དེ་འདྲའི་འཕེན་བྱེད་རྒྱུ་ཡོད་གྱུར་ན། ཕྱིས་ཀྱང་དེ་འདྲར་འགྱུར་བ་ཡིན། དེ་ག་སྟེ་དབང་པོ་རྣམས་རེ་རེ་ལ་གནོད་ན་ལ་དེ་དབང་པོ་རྣམས་རེ་རེ་མེད་པར་བཟོ་བ་ཡིན་ན་ཨ་ནི་ཐམས་ཅད་ཡང་མེད་པར་ཆགས་ཀྱི་རེད། མེད་པར་ཆགས་ཀྱི་ཡོད་ལབ་ན་ཨ་ནི་མེད་པར་ཆགས་ཀྱི་མ་རེད། དཔེར་ན་ཨ་ནི་མིག་གི་དབང་པོ་མེད་པར་ཆགས་དུས་སྐབས་སུ་ཡིད་ཀྱི་དབང་པོ་དེ་བསྡད་དེ་ར། དེ་དང་གཅིག་པ་གཅིག་རྐྱང་ཨ་ནི་ཡིད་དེ་གི་རྒྱུ་ཡིད་རང་རེད་མ་གཞི་ལུས་དེ། དཔེར་ན་མིག་གི་དབང་པོ་མེད་པར་ཆགས་དུས་སྐབས་སུ་ཡིད་ཀྱི་དབང་པོ་བསྡད་དེ་ར། དེ་དང་གཅིག་པ་གཅིག་རྐྱང་ཡིད་དེའི་རྒྱུ་ཡིད་རང་རེད་མ་གཏོགས་ཨ་ནི་ག་རེ་ལུས་ནམ་ཡང་མ་རེད་ལ་ར། དེ་ཕྱིར་བློ་ནི་མ་ཡིན་ཏེ། བློ་ནི་ལ་ནི་བརྟེན་པ་འགའ། དེ་ག་དེ་ངེས་ན་བློ་གནས་པ་ལ་ནི་བློ་དེ་བཞག་དགོས་རེད་ཟེར་ར། དབང་པོའི་རྒྱུ་སྔ་མ་དེ་དབང་པོ་རེད་མ་གཞི་ནི་གཞན་པ་དེ་མ་རེད་ལ་ར། ཨ་ནི་སྐྱེ་བ་ཕྱི་མ་གང་དུ་སྐྱེ་མི་སྐྱེ་དེ་ཨ་ནི་ལས་ལ་བརྟེན་ནས་རག་ལས་ཀྱི་རེད་ར། ཨ་ནི་སྔ་མ་གང་སྐྱེ་ན་ནི་ད་ལྟ་ལས་ལ་བརྟེན། ཨ་ནི་ཕྱི་མ་གང་སྐྱེ་དེ་ད་ལྟ་ལས་ལ་བརྟེན་ཟེར་ནས་ངས་གཏམ་བཤད་ད་ར་ཡིན། ལག་པ་ད་ཆ་ཡིན་ན་དེ་ནི་གང་ད།